ལ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ང་ཕལ་ཆེར་འཛིན་གྲྭ་དྲུག་པ་ཞིག་ནས་བྱས་ནས་དགེ་རྒན་གནང་རེད། དེ་སོང་ང་སྔོན་མ་ནས་ད་འབྲེལ་བ་དགེ་རྒན་དང་ཁྱིམ་གྱི་བར་འབྲེལ་བ་རེད། དེ་སློབ་གྲྭ་ཐོན་ཚར་བའི་རྗེས་ལ་ང་ཚོ་འབྲེལ་བ་ཤུགས་ཆེན་པོ་བྱས་བྱས་ད་ལྟ་ངས་མཉམ་དུ་ལས་ཀ་བྱེད་ཡག་པོ་ཐུགས་ཆེ་བྱུང་བ་རེད། ངའི་གཡས་ལ་ནི་ངས་གུ་རུ་ཇི་གུ་རུ་ཇི་ཞུས་བསྡད་ཀྱི་ཡོད་རེད། དེ་དུས་གུ་རུ་ཇི་དངོས་གནས་ད་ལྟ་བར་དུ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཞབས་འདེགས་ཞུ་ཡ་ནི་ཚོ་དུས་ནས་གུ་རུ་ཇི་ཞུ་བསྡད་ཀྱི་ཡོད། དེ་དུས་ངའི་གཡས་གཡོན་གཉིས་ཀ་གཅིག་ནི་དགེ་རྒན་རེད། གཅིག་གུ་རུ་ཇི་ཡིན་དུས་ཙམ་པ་དངོས་གནས་བྱས་ན་དེ་རིང་ང་འདིར་ཡོང་བྱས་ཞེ་པོ་ཅིག་ཕ་མ་ཤེས་ཡ་མེད་པ་བཟོ་ཞིག་རེད། ཁོང་རྣམ་པ་གཉིས་གསུངས་བཞག་པ་ཡིན་ན་མ་འགྲིག་ཡ་ཞིག་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་དེ་ང་སྲིད་སྐྱོང་ཆགས་བྱས་ང་ཚོ་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་དེ་ཐེངས་མ་དང་པོ་ཚོགས་ཀྱི་ཡོད་རེད། ཨ་ནི་ད་དེ་སྔོན་ལ་ཤེས་རིག་བཀའ་བློན་མིང་ཅིག་འཁྱེར་བྱས་ཤེས་རིག་བཀའ་བློན་མ་ཕེབས་བར་དུ་ཤེས་ནམ་ཡང་ཤེས་རིག་དྲུང་ཆེ་དང་མཉམ་དུ་ལས་བྱེད་དགོས་འདུག་བྱུང་སོང་། ཤེས་རིག་དྲུང་ཆེ་ཡིན་པ་ཡིན་ནའི་དཔེ་ཞིབ་ཚགས་པོ་དང་ཐུགས་ཁུར་ཆེན་པོ་གནང་གི་འདུག་སྤྱིར་བཏང་ཤེས་རིག་ཚན་ལོ་མི་གསུམ་ཞིག་མ་གཏོགས་འགྲོ་གི་ཡོད་མ་རེད། ཚོགས་ཆེན་རེད། ཨ་ནི་ད་རེས་ཉི་མ་དུམ་བུ་ལ་ང་ཚོ་ཅིག་གི་ང་གཉིས་མི་གསར་པ་ཡིན་ས་རེད། གཞན་པ་ཁོང་ཚོ་ནི་ཚང་མ་རང་འཇགས་ཡིན་ས་རེད། ཁོང་ད་ལྟ་ཤེས་རིག་བཀའ་བློན་གནང་གི་ཡོད་པས་སྔོན་མ་ཚོགས་ཆུང་ཚོགས་མི་ཡིན་དུས་རྣམ་པ་ཚོ་བརྗེད་བརྗེད་པ་བཟོ་རེད་ཞུ་བ། དེ་ཡིན་དུས་ཉི་མ་དུམ་བུ་ལ་ཕེབས་བསུ་ཞུ་ཡ་དང་ཨ་ནི་རྣམ་པ་ཚོ་སྔོན་མ་ནས་ཕྱག་ལས་གནང་བཞུགས་མཁན་དེ་གའི་དེ་ལ་འཚམས་འདྲི་ཞུ་ཡ་བྱས། ད། ད་ཤེས་ཡོན་སློབ་སྟོན་ཚོགས་ཆུང་དང་ཤེས་ཡོན་ལྷན་ཚོགས་ཀྱི་ད་ལས་འགན། ང་ཚོའི་ད་ངོ་བོ་འདྲ་བོ་དེ་མ་འོངས་པ་ད་ངོ་བོ་ད་ལྟའི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་རྗེས་ལ་ཡང་དགོངས་པ་ག་རེ་བཞེས་དགོས་ན་གང་ལྟར་སྔོན་མ་ང་ཚོའི་བསམ་བློ་དེ་ཤེས་ཡོན་ལྷན་ཚོགས་ཟེར་ཡ་དེ་ཁོ་རང་ཅན་གྱི་རང་གི་ཚན་པ་ཅིག་བཟོ་ཐུབ་པ་ཡིན་ན་ད་ཤེས་རིག་བཀའ་བློན་དང་དྲུང་ཆེ་གི་ལམ་སྟོན་དང་སློབ་སྟོན་དུ་ད་ཕེབས་བསྡད་ཀྱི་རེད་བ། ཁོ་ཤེས་ཡོན་ཟེར་ཡ་དེ། ཆབ་སྲིད་ཀྱི་གནོན་ཤུགས་མེད་པ་ཅིག་བཟོ་ཐུབ་པ་ཡིན་ན། ཤེས་ཡོན་སློབ་གསོ་ཟེར་ཡ་དེ་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་སླེབས་ཡོང་དུས་ཙམ་པ་ལ་ཡང་ཅིག་རང་བཞིན་གྱི་ཡང་ཅིག་མི་སྒེར་ཅིག་གི་བསམ་བློ་དེ་འགྲོ་ལུགས་ཁོ་རང་ལ་ཡང་འགྱུར་བ་ཤུགས་ཆེན་པོ་འགྲོ་ཡ་དེ་འདྲས་ཡོང་དགོས་ཀྱི་མེད་པ་ཡིན་ན་མ་འོངས་པ་དེ། རང་བྱུང་ཚན་པ་ཅིག་ངོ་བོ་ཐོག་ནས་ཕྱག་ལས་གནང་ཐུབ་པ་ཡིན་ན་ཤེས་རིག་ལས་ཁུངས་དང་འབྲེལ་བ་ཡོད་པ་རེད། སྟངས་འཛིན་ཡོད་པ་མཐུན་རྐྱེན་ཚང་མ་ལ་ཤེས་རིག་ལས་ཁུངས་སྦྱར་ཡོད་པ་རེད། དེ་འདྲ་ཅིག་འགྲོ་ཐུབ་ན་བསམ་ནས་བསམ་བློ་ཞིག་ཏུ་འཛིན་པ་རེད། ད་ཡིན་ནའི་དེའི་བར་དེ་ང་ཚོ་ལས་ཀ་བྱེད་ལ་ཤུགས་ཆེན་པོ་ཞེ་པོ་བྱས་བྱས་ཤེས་རིག་ལས་ཁུངས་ཀྱི་གནད་དོན་བྱེ་བྲག་སྒང་ལ་ཡང་ད་ལྟ་ཤེས་རིག་བཀའ་བློན་དང་། དྲུང་ཆེ་རྣམ་པ་ཚོ་ཡང་ད་ལྟའི་ཉི་མ་བ་ཚོ་ལྷན་དུ་ང་ཚོ་གོ་བསྡུར་བྱེད་ཡག་གི་གོ་སྐབས་ཞེ་དྲག་བྱུང་མ་སོང་། ལྷག་པར་དུ་བསླབ་གཞིའི་སྒང་ནས་ཡིན་པ་ཡིན་ན་ད་ད་ལྟའི་དབྱར་ཁའི་གུང་སེང་སྐབས་དུ་ཏོག་ཙམ་ཤུགས་ཤིག་རྒྱབ་ཐུབ་ན་ཟེར། ཁ་སང་དེ་སྔོན་ལ་ཨ་ལས་ལས་ཁོ་རང་སློབ་གྲྭ་རྩིས་ལེན་ཡ་དང་དེ་ཚོའི་སྒང་ལ་ཡང་ཅིག་ལས་འབོར་ཆེན་པོ་ཞེ་པོ་ཅིག་ཕྱི་ལོགས་ནས་འདུག་མཐོང་ཡ་མེད་པ་བྱས། ལས་འབོར་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཁ་གཏད་བཅག་དགོས་ཡ་མང་པོ་ཅིག་བྱས་འདུག་བྱེད་དུས་ཙམ་པ་ཨ་ནི་འདུག་ཁྲིམས་དང་དེ་ཚོ་ཆུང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 ་འདྲ་བོ་ཅིག་རེད། དེ་ཡིན་ནའི་དུས་ཚོད་མང་པོ་ཞེ་པོ་ཅིག་ཟ་བསྡད་ཡ་ཅིག་ཨ་ནི་ཡང་དེ་ཚོ་ལ་དོ་སྣང་ཏོག་ཙམ་མ་སྤྲད་པ་ཡིན་ན་ཡང་གཞུག་མ་རྙོག་དྲ་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཨ་སུ་མ་ཐུབ་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཡོད་དུས་ཡང་དུས་ཚོད་བཏང་དགོས་ཡ། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ང་ཚོ་ཅིག་ཕྲུ་གུའི་གྲངས་ཀ་བླང་ཡ་དང་དེ་ཚོ་མང་པོ་ཅིག་བྱེད་ཐུབ་ཡོད། བྱས་ཙང་ད་ལྟའི་བཀའ་ཤག་འདི་གི་གྲངས་ཀ་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ག་རེའི་སྐོར་ལ་ཡིན་པ་ཡིན་ན་གྲངས་ཀ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ཡིན་དུས་ཙམ་པ་ཤེས་ཡོན་ལྷན་ཚོགས་ཀྱི་དགོངས་པ་བཞེས་ཡ་གི་ཆེད་དུ་སློབ་གྲྭའི་གི་གནས་སྟངས་དང་དེ་ཚོ་རྩ་བའི་མེད། ཤེས་ཡོན་ལྷན་ཚོགས་ཚོགས་མི་རྣམ་པ་ཚོ་ཡིན་ནའི་སྐབས་དང་དུས་སོ་སོ་ཤེས་རིག་ལས་ཁུངས་དང་གོ་བསྡུར་ཞུས་བྱས། ངས་ད་ཞེ་པོ་ཤེས་ཀྱི་ཡོད་མ་རེད་དེ། དེ་ན་ཨ་ནི་ཤེས་རིག་བཀའ་བློན་མཆོག་ཏུ་བཀའ་སློབ་གནང་ཡ་ཚོ་ནང་དུ་ཉན་བསྡད་པ་ཡིན་དུས། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚོས་ཡང་མཚམས་མཚམས་ཆ་བགོས་གནང་བྱས་སློབ་གྲྭ་ཚོར་གཟིགས་སྐོར་ཕེབས་ཡ་དང་དེ་ཚོ་ཅིག་གནང་བཞུགས་ཡོད་ས་རེད། དེ་ཚོ་ད་མུ་མཐུད་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་དངོས་ཡོད་གནས་ཚུལ་དེ་མ་གཟིགས་པ་ཡིན་ན། དེང་སང་འགྱུར་བ་དེ་མྱུར་པོ་ཞེ་པོ་ཅིག་འགྲོ་བཞག་འདུག་སྔོན་མ་ལ་དུས་ཚོད་ཡིན་ན། ད་དེ་ང་ཚོ་སེ་ར་རྒན་ལགས་ཀྱི་ལོ་རྒྱུས་དགེ་རྒན་ཡིན་དུས་དེ་རེད་བ། ང་ཚོ་སྔོན་མ་གི་འགྱུར་བ་ཚོ་ལོ་100་ནང་ལ་འགྱུར་བ་འགྲོ་ཡ་ཚོ་དེང་སང་ལོ་50་བའི་དགོས་ཡ་མེད་ཅོག་སོང་། ད་ག་སང་ཁོ་འཛམ་བུ་གླིང་ཁོ་རང་གི་ཅིག་བརྡ་འཕྲིན་མ་ལག་དང་དེ་ཚང་མ་ལ་འགྱུར་བ་ཞེ་པོ་ཕྱིན་བྱས། ཨ་ནི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ང་ཚོ་དེ་གངས་ཅན་སྐྱིད་གཤོངས་འདྲ་བོ་ཅིག་ནས་ལོ་གཉིས་ཙམ་མ་སླེབས་ན་ལས་བྱེད་ངོ་མ་ཤེས་ཡ་བཟོ་འདྲ་དེ་འདྲ། དེ་འདྲའི་གནས་སྟངས་བཟོ་འདྲ་ཡོད་བསྡད་དུས། ཨ་ནི་ཅིག་གི་སྐབས་དང་དུས་སོ་སོ་སོ་ལ་སློབ་གྲྭ་སོ་སོ་སོ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས། མ་སུ་རི་བོད་ཁྱིམ་ཁྱབ་ཁོངས། སམ་བྷོ་ཊ་ཁྱབ་ཁོངས། ཕ་ཡུལ། དེ་གའི་ཚང་མ་ལ་ཅིག་ག་ཚོད་ཐུབ་ཐུབ་ཅིག་ཆ་བགོས་གནང་བྱས། ད་ཡང་སེ་ཡང་སེ་ཕེབས་དུས་ཚོད་ཀྱི་འདང་ཡ་ཡོད་མ་རེད། དེ་ཡིན་ནའི་སྐབས་དང་དུས་སོ་སོ་གནད་འགག་ག་དུས་གཟིགས་ཀྱི་ཡོད་པ་ཡིན་ན་དེ་དུས་ཅིག་དེ་ཚོ་ཕེབས་གནང་ཡ་དེ། དེ་ནས་ཅིག་ཕིཌ་བེག་ཅིག་རག་ཡོང་གི་རེད་བ། སློབ་ཕྲུག་རྩ་ནས་རེད། དགེ་རྒན་རྩ་ནས་རེད། དེ་བཞིན་ཡང་མར་དེ་བསླབ་གཞི་ཚན་པ་ལ་ཡང་སློབ་སྟོན་གནང་ཡ་ལ་ཡང་ཐུགས་རྗེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་གལ་ཆེན་པོ་ཞེ་པོ་ཅིག་ཚོགས་ཆུང་འདི་དང་འདིའི་འོག་ལ་ཕྱག་ལས་གནང་མཁན་བསླབ་གཞི་ཚན་པ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཕྲུ་གུ་ཀླད་པའི་ནང་ལ་ཡང་གཞུང་གི་སྒྲིག་འཛུགས་དང་ལྡན་པའི་གི་ད་ག་རེ་བླུག་དགོས་ཀྱི་ཡོད་མེད་འདི་དེ་ནས་ཐག་ཆོད་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་འདིའི་ནང་དོན་ད་ངས་ཞེ་པོ་ཞེ་པོ་ཅིག་ངས་ཞུ་ཤེས་ཀྱི་མ་རེད་བསམ་གྱི་འདུག་ང་ཤེས་ཡོན་སློབ་གསོ་ནང་ལོགས་ལ་རྩ་བའི་ང་རང་ཆུང་ཆུང་སྒང་ལ་ཅིག་བསམ་བློའི་ནང་དགེ་རྒན་འདྲ་པོ་བྱེད་ཡ་ཅིག་བྱུང་ན་བསམ་ནས་ཅིག་ད་ཡོད་རེད། ཡིན་ནའི་ད་འདི་མ་བྱུང་བ་རེད་དེ། དེའི་ཚབ་ལ་ད་འདུ་ཤེས་ད་བྱེད་བསྡད་ཀྱི་ཡོད་རེད་དེ། ནང་དོན་མང་ང་འདི་རྣམ་པ་ཚོ་ད་ཉི་མ་གཅིག་གོ་བསྡུར་ཞུ་གི་ཡོད་རེད། ད་རིང་གི་གཞི་རིམ་གྱི་སྒྲོམ་གཞི་འདྲ་པོ་ཅིག་བྱུང་བ་ཡིན་ན་ཡང་ཡང་བསྐྱར་དེ་རྗེས་སུ་ཚོགས་དགོས་ས་རེད་པས་མ་རེད་པས། དེ་ཚོ་ཅིག་གཟིགས་ན། ད་སྔོན་འགྲོ་དང་གཞི་རིམ་ག་ཅིག་ང་ཚོས་ད་ལྟ་མ་ནས་ཤེས་ཡོན་སྲིད་བྱུས་ཁོ་རང་མིང་ལ་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་ལབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་དུས་ཚོད་འདྲ་པོ་ཅིག་འབྲིང་རིམ་ཤེས་ཡོན་སྲིད་བྱུས་དང་མཐོ་རིམ་ཤེས་ཡོན་སྲིད་བྱུས་བཟོ་ཡ་གི་དུས་ཚོད་འདྲ་པོ་ཅིག་སླེབས་ཀྱི་འདུག་གས་མི་འདུག་གས། འདི་འདྲ་ཅིག་བཟོ་བ་ཡིན་ན་དགེ་མཚན་ཡོང་ས་རེད་ཡོང་ས་མ་རེད། དེ་ཚོའི་དམིགས་ས་དེ་ག་འདྲ་ཅིག་ལ་དམིགས་དགོས་ཀྱི་འདུག་ད་འདིའི་ནང་དོན་ལ་ད་ལྟ་རྒྱ་གར་གཞུང་གི་ཡང་ཤེས་ཡོན་སྲིད་བྱུས་དེ་ཆེན་པོ་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་2020་རྒྱ་གར་གཞུང་གི་ཤེས་ཡོན་སྲིད་བྱུས་དེ་གཞི་བཞག་ནས་ཡང་ང་ཚོའི་གི་ཅིག་བསླབ་གཞི་གི་འགྲོ་སྟངས་དེ་སྒང་ལ་ཡང་འགྱུར་བ་འདྲ་པོ་ག་རེ་གཏང་དགོས་ས་རེད། ལྷག་པར་དུ་ལག་རྩལ་དང་སྒྱུ་རྩལ་གྱི་རིགས་དེ་འདྲས། དེ་ཚོའི་སྒང་ལ་ཡང་དེར་ཤུགས་རྒྱག་ཡ་ད་དེ་ཚོ་མང་ཆེ་ད་ལྟ་ཤེས་ཡོན་ཚོགས་སྡེ་ལྷན་ཚོགས་ཀྱི་ཚོགས་གཙོས་བཀའ་གནང་བ་དང་ད་ལྟ་ཤེས་རིག་བཀའ་བློན་མཆོག་བཀའ་གནང་བ་དང་རེད། ད་life skills་ཟེར་ངས་ད་གིན་དགེ་བཤེས་ལགས་འདུག་སེ་མར་བཀའ་གནང་གི་ད་གིན་ངས་ཉན་དགོས་ཡ་དེ་གཞིས་ཆགས་ནས་ཡང་གསོ་སྐྱོང་བྱེད་དགོས་ཟེར་ཡ་དེ་ཁ་སང་གཞིས་ཆགས་གཅིག་ནང་ནས་གསོ་སྐྱོང་བྱེད་ཡོད་འདུག་ཟེར་བ་ལས་ཀ་ཙག་གི་ཙིག་མང་པོ་ཞིག་ཤེས་འགྲོ་གི་རེད་བ། ཁ་ལག་བཟོ་ཡ་ཡིན་ན་རེད། ཅིག་ཆུ་ལེན་ཡ་ཡིན་ན་རེད། ཕར་ཆུ་ཆུ་བ་ཤོད་ཡ་ཡིན་ན་རེད། ད་ང་ཚོ་འདི་འདྲ་བྱས་ནས་འཚར་ལོངས་བྱས་ནས་life skill་རང་བཞིན་གྱི་ཁོ་ལབ་མོ་བ་བྱེད་དགོས་ཤེས་ཡོང་ཡ་ཅིག་གནས་སྟངས་ཅིག་རེད། ད་ད་ལྟའི་གནས་སྟངས་དེ་ལ་ང་ཚོ་གཏན་འཇགས་སློབ་གྲྭ་མང་འགྲོ་གི་ཡོད་དུས་ཨ་ནི་ཕྲུ་གུ་ལ་ཡ་ཅིག་དེ་འདྲའི་གི་གོ་སྐབས་དེ་རང་བཞིན་གྱི་ཁོར་ཡུག་གི་ཉུང་རུ་འགྲོ་གི་ཡོད་དུས་ད་དེ་ཚོ་ཡང་གོ་སྐབས་བསྐྲུན་ཡ་ལ་ང་ཚོ་ག་རེ་བྱས་འདུག་འཛིན་གྲྭ་གི་ཁྲིད་ཡ་དེ་ཚོ་ད་ཅིག་ཁྲིད་བསྡད་ཀྱི་རེད་དེ། མང་ང་དེ་ངས་ག་དུས་ནས་exposure་དེ་མཐོང་རྒྱ་དང་ཐོས་རྒྱ་དང་། དེ་ཉུང་དྲགས་པའི་དཀའ་ངལ་དེ་ག་དུས་ཡིན་ནའི་མཐོང་རེད། དེ་ཡིན་དུས་ང་ཚོ་སློབ་གྲྭ་ཕན་ཚུན་ཕར་ཚུར་སློབ་ཕྲུག་བརྗེ་ལེན་བྱེད་ཡ་དང་ཕྱི་ལོགས་སློབ་གྲྭ་ལ་ད་ཕྱི་རྒྱལ་དུ་བ་ཡིན་ནའི་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་དཔེར་ན་ཤེས་རིག་གི་འཆར་གཞི་འདྲ་བོ་དེ་འདྲ་བཟོས་པ་ཡིན་ན་ང་ཚོ་དུ་བ་university president་འདྲ་བོ་དེ་འདྲ་ཐུག་ཡ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ང་ཚོ་exchange་བཟོ་ཡ་དང་དེ་འདྲའི་གི་ཅིག་ཕྱི་རྒྱལ་ལ་ཕར་ཚུར་བཏང་ཡ་ཡིན་ནའི་ཁོང་ཚོའི་ཕྲུ་གུ་ཚུར་ཡོང་ཡ་ང་ཚོའི་ཕྲུ་གུ་ཕར་འགྲོ་ཡ་ཡིན་ནའི་ང་རང་ཚོ་སློབ་གྲྭ་ཕན་ཚུན་ནང་ལོགས་ལ་ཕར་ཚུར་ཕེབས་ཡ་དེ་ནི་ད་རྒྱ་ཆེ་ཆུང་ག་རེ་དཔལ་འབྱོར་གྱི་གནས་བབ་དང་མང་པོ་ཅིག་ལ་གཟིགས་དགོས་ཀྱི་ཡོད་རེད་བ། འོ་འདི་ཚོ་གཞི་བཞག་བྱས་ནི་ག་འདྲའི་འདྲ་བོ་ཅིག་བྱས་ན་ཡག་ས་རེད། ག་འདྲ་དོན་དག་རྡོག་རྡོག་འདི་ཕྲུ་གུ་འདི་སློབ་གྲྭ་ཐོན་བྱས་སྤྱི་ཚོགས་ནང་ལོགས་ནས་མི་ཚེ་སྐྱེལ་ཡོང་དུས་ཙམ་པ་ལ་ད་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་རུ་ཆུང་ཆུང་ཡོད་ཡོད་པ་རེད་བ། དེ་ཡིན་དུས་འདི་ཚོ་གདོང་ལེན་བྱེད་སྟངས་ཐོག་ཏུ་ཡ། ཨ་ནི་ལྷག་པར་དུ་ད་ལྟ་སིའི་ཤེས་ཡོན་གྱི་སྐོར་ལ་གོང་ནས་བཀའ་གནང་ཚར་བ་རྣམ་པ་ཚོ་ད་མ་མཁྱེན་པའི་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ད་ངས་དེ་ཁ་སང་དེ་སྔོན་ལ་ཡང་ཝཱ་ཎ་མི་སྒེར་ལྡི་ལི་སློབ་གྲྭ་དེ་དབུ་འབྱེད་གནང་བའི་སྐབས་དེ་ལ་ད་ངས་རྒྱལ་བ་རིན་པོ་ཆེ་གི་ད་རླབས་ཆེན་གྱི་མཛད་པ་ད་དཔེ་མང་པོ་ཡོད་རེད་ཟེར། ད་ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ན་ད་ཧང་སང་བ་རེད་དེ། ད་ངས་ཀྱི་བསམ་བློ་བཏང་བ་ཡིན་ན་ད་ལྟ་སིའི་ཤེས་ཡོན་སློབ་གསོ་འདི་ད་རྒྱལ་བ་རིན་པོ་ཆེ་གི་མཛད་པའི་ནང་ལོགས་ནས་ད་མཛད་པ་བསམ་གྱིས་མི་ཁྱབ་པ་ཞིག་ཆགས་ཐུབ་ས་རེད་ཟེར་ཏེ་ཁོ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ནང་བཞིན་བྱས་ནས་ཆགས་ཐུབ་པ་རེད་བ་ཕྱིན་པ་ཡིན་ན། ད་འདི་ཁོ་ནང་པ་གཅིག་པུ་ལ་མ་ཡིན་པའི་གི་ཆོས་ལུགས་གཞན་པའི་གི་རྗེས་སུ་འབྲང་མཁན་ཚོ་ལ་ཡིན་ནའི་རེད། ཆོས་ལ་ཁས་མི་ལེན་མཁན་ཚོ་ལ་ཡིན་པ་ཡིན་ནའི་རེད། དེ་ལྷག་པར་དུ་རྒྱ་རིགས་ལ་དགོངས་པ་མང་པོ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་འཛམ་བུ་གླིང་ནང་ལ་ང་ཚོ་ཆོས་ལ་ཁས་མི་ལེན་མཁན་མང་པོ་བཤད་ཡོང་དུས་དམར་ཤོག་རྒྱལ་ཁབ་འདི་གཙོ་བོ་འདྲ་བོ་ཞིག་རེད་བ། རྒྱ་ནག་ནང་ལོགས་ལ་ཡ་ཅིག་ཕན་ཐོགས་ཐུབ་ཡ་དང་འགྱུར་བ་འགྲོ་ཐུབ་ཡ་དེ་འདྲ་ཆེད་དུ་ཡོང་དགོངས་པ་སུ་ཉི་མ་ནས་ཡོད་ཡོད་པ་འདྲ་བོ་ཞིག་རེད། དེ་ཡིན་དུས། བསླབ་གཞིའི་སྒང་ལ་ད་རྣམ་པ་ཚོས་ཀྱི་ཕྱག་ལས་དཔེ་ གལ་ཆེན་པོ་ཞིག་གནང་གི་ཡོད་རེད། ཨ་ནི་སིའི་ཤེས་ཡོན་འདི་དགོས་ཏེ་ད་མི་གཞན་པ་ལ་ཡང་ཁ་ཅིག་སྔོན་མ་ཐེ་ཝན་གྱི་ད་ལྟ་ད་DPP་ཁོང་ཚོས་རེད། ཁོ་རང་དེ་དུས་དྲུང་ཆེ་གོ་གནས་ཆོས་ལྡན་དགེ་བ་ཚུར་ཞིག་སླེབས་སོང་། ང་ཚོ་ཅིག་ཐུག་པ་ཡིན། ངས་དེ་དུས་ཁོ་རང་ལ་ལབ་པ་ཡིན། ད་ཁྱེད་རང་ད་ལྟ་འཛིན་སྐྱོང་ཚོགས་པའི་གི་གཞུང་ནང་ལ་ཡོད་རེད། ད་རིང་སང་ཉིན་སྐུ་མདུན་མཇལ་གྱི་ཡོད་རེད། དེ་ནས་ཁྱེད་རང་དངོས་གནས་ཅིག་བྱེད་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་བསམ་གྱི་འདུག་ན། ཐེ་ཝན་གྱི་སློབ་གྲྭ་གཅིག་ནང་ལ་སིའི་བསླབ་གཞི་དེ་བཞག་ཐུབ་པ་ཡིན་ན། སློབ་གྲྭ་གཅིག་དེ་གི་ཕྲུ་གུ་ཚོའི་བསམ་བློ་ནང་མི་འདྲ་ཅིག་ག་རེ་ཡོང་གི་འདུག་སིའི་ཤེས་ཡོན་སྤྲད་པའི་རྗེས་ལ་དེར་བལྟས་བྱས་ནི་ཐེ་ཝན་ནང་ལོགས་ལ་ཡ་ཅིག་བསླབ་བྱ་ཆེ་ཆེ་བཏང་ཡ་འདྲ་བོ་བྱུང་བ་ཡིན་དུས་རྒྱལ་བ་རིན་པོ་ཆེ་དགོངས་པ་ངོ་མ་འདི་འགྲུབ་ཀྱི་ཡོད་རེད། འདི་ཡིན་དུས་ད་མི་གཞན་པ་ལ་ཡང་ཞེ་པོ་བཤད་དུས་ཙམ་པ་ཁྱེད་རང་ཚོ་སློབ་གྲྭ་ལ་ད་བྱེད་ཀྱི་ཡོད་རེད་ཡོད་མ་རེད་ཟེར་ན། ཨ་ནི་ཡང་ཁར་ཚུར་འགྲོ་དགོས་ཡ་ཟེར་བ་ཆགས་པ་ཡོད་ན་ཁྱད་མཚར་པོ་འདུག་དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོའི་སློབ་གྲྭའི་ནང་ལ་ད་མ་ནི་སློབ་དེབ་ཚོ་གི་ཆ་རྐྱེན་དང་ཚང་མ་ཅིག་ཡ་ཚང་མ་ཕུན་སུམ་ཚོགས་པ་ཅིག་ཡ་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་བསྡད་ཀྱི་ཡོད་དུས་ཨ་ནི་ད་ནམ་རྒྱུན་གྱི་འཛིན་གྲྭའི་ནང་ལོགས་ལ་ད་བཞག་འོས་དང་མི་འོས་བཞག་ཆོག་གི་ཡོད་དང་མེད་དེ་ཚོ་ཡང་ཞིབ་ཚགས་པོ་ཚོ་ངས་ཤེས་ཀྱི་མ་རེད། རྣམ་པ་ཚོ་མང་མཁྱེན་གྱི་རེད། ཨ་ནི་དེ་མ་ཡིན་པའི་གང་ལྟར་ཕྲུ་གུ་འདི་ལ་ཡ་གཅིག་ཡི་གེ་འདི་ཀློག་ཡག་དང་དེབ་ཀློག་དེབ་འདྲ་བོ་དེ་ཚོའི་ཕྲུ་གུ་མང་པོ་ཞིག་ཉོབ་འགྲོ་གི་འདུག་ཡིན་ནའི་བསམ་བློ་བཏང་སྟངས་འདི་གང་བལྟས་ཤིག་འགྲེལ་བཤད་མང་ཙམ་བརྒྱབ་ཐུབ་པ་ཡིན་ན། དེ་ནས་སོ་སོ་ནང་པ་ཡིན་ནའི་ཆོས་ལུགས་གཞན་པ་ཚང་མ་ལ་གུས་ཞབས་བྱེད་བྱས་ད་རྒྱལ་བ་རིན་པོ་ཆེའི་མེ་སེ་ཇི་ཡོད་ན་མེད་ན་དེ་རེད་བ། དེ་མིའི་གོ་ལ་འདི་ནང་ལ་མི་ཚང་མ་སེམས་ཁམས་མི་འདྲ་རྐྱང་རྐྱང་རེད། དེ་ཡིན་ཙང་མི་བསམ་ཚུལ་མ་འདྲ་བ་ཡོད་པ་ཡིན་ནའི་གུ་ཡངས་བྱེད་ཡ་དང་ཅིག་དེ་ཚོ་བྱེད་ཐུབ་པ་ཡིན་ནའི་སྡུག་བསྔལ་མང་པོ་ཞིག་སེལ་འགྲོ་གི་འདུག་ཁོ་རང་བཞིན་གྱིས་དཀའ་ངལ་མང་པོ་ཞིག་སེལ་འགྲོ་གི་འདུག་བསམ་བཏང་སྟངས་ཅིག་གི་ཐོག་དེ་ཚོ་བསམ་བློ་བཏང་སྟངས་དེ་ཅིག་ལུགས་ཐུབ་པ་འདྲ་བོ་བྱས་ན། དེ་ནས་ད་གཞི་རིམ་གཞི་རིམ་ནས་མར་བལྟས་པ་ཡིན་ན་ང་ཚོ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་དེ་སྔོན་ལ་ཅིག་ཞུས་པ་ཡིན། ད་ལྟ་ང་ཚོ་མཐུན་རྐྱེན་ཚང་མ་འཛོམས་ཀྱི་ཡོད་མ་རེད་མ་གཏོགས། ད་འགུལ་རིས་སྒང་ལ་ཏོག་ཙམ་ཤུགས་རྒྱག་དགོས་ཡ་དེ་ང་ཚོ་བྲིས་ཡ་ཀློག་ཡ་དེ་གཅིག་པོ་མ་ཡིན་པ་བྱས། འགུལ་རིས་སྒང་ལ་ཏོག་ཙམ་ཤུགས་རྒྱག་ནས་སྒྲུང་ནི་ང་ཚོ་རྫོགས་ཡ་ཡོད་མ་རེད། བོད་པ་ལ་སྒྲུང་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཕྲུ་གུ་ཆུང་ཆུང་ནས་བྱས་ཕྲུ་གུ་ལོ་1་2་3་ནས་བྱས་ནས་སེམས་ཁམས་དང་མཐུན་པའི་གི་འགུལ་རིས་འདི་ཚོ་གཞས་འདྲ་བོ་དེ་ནས་ད་རའིམ་འདྲ་བོ་དེ། ང་ཚོ་ངོ་ཤེས་པ་ཕྱི་རྒྱལ་དུ་འགྲོ་དུས་ཙམ་པ་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ཕྱི་རྒྱལ་ནང་ལ་སྐྱེས་བསྡད་མཁན་དང་། ད་ལྟ་བོད་ནང་ལོགས་ལ་དེ་འདྲའི་ལས་འགུལ་ཁ་ཤས་ཅིག་ཁོང་ཚོ་འགོ་འཛུགས་ཡག་གི་འཆར་གཞི་འདྲ་བོ་དེ་འདྲ་འདུག་དེ་འདྲ་ཡིན་དུས་དེ་ཚོ་གྲངས་ཀ་འདི་ཕྱི་རྒྱལ་ངའི་ངོ་ཤེས་པ་ཚོ་ནང་འགྲོ་དུས་ཕྲུ་གུ་སྐྱེས་ཟླ་བ་5་6་7་དེ་ནི་འཁོར་ལོ་ཡོད་ཅོག་འདྲ་བོ་འདི་སྒང་ལ་བཞག་བྱས་ཊི་ཝི་འདི་སྤར་བཞག་དེ་གཞས་བཏང་། ད་དེ་འདྲའི་ང་ཚོ་བོད་པའི་གི་གཞས་སྙན་འཇེབས་པོ་དེ་འདྲ་ཕྲུ་གུ་ཆུང་ཆུང་ལ་ཨ་ནི་དེ་སེམས་བཟང་དང་སེམས་བཟང་པོ་བྱེད་ཡ་དང་འབུ་མ་བསད་ཡ་ལབ་ཡ་འདྲ་བོ་དེ་ཚོ་ཆུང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 ་དེ་ཚོ། དང་པོ་ནས་ཕྲུ་གུ་ལོ་2་3་གྱི་ཀླད་པ་ནང་བླུགས་ཐུབ་པ་ཡིན་ན། སེམས་པ་བཟང་པོ་བྱེད་ཡག་གི་བསམ་བློ་དེ་གི་ས་བོན་འདྲ་བོ་དེ་ཚེ་སྔ་མའི་བག་ཆགས་གཅིག་རེད་དེ། ཚེ་འདིའི་ནང་ལོགས་ལ་འདི་འདྲ་ནས་བཟོ་ཐུབ་ཡག་གི་འགུལ་རིས་ཐུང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 ་འདི་འདྲ་བཟོས་ན་མང་མང་རིམ་པས་རིམ་པས་རིམ་པས་ཀྱིས་ང་ཚོ་མང་ལ་བཏང་ཆོག་གི་རེད། ད་ཡིན་ནའི་དེ་ཚོ་མཐུན་རྐྱེན་ཆ་ཚང་རེད། ད་ལྟ་ང་ཚོ་འདང་གི་མི་འདུག་མིའི་ཆ་ནས་རག་གི་མི་འདུག་དོན་གཅོད་ཚང་མར་འབྲེལ་བ་བྱེད་བྱེད་ཅིག་རྒྱལ་སྤྱིའི་ནང་ལོགས་ལ། དེ་འདྲས་ཀྱི་ཅིག་འགུལ་རིས་ཀྱི་བཟོ་མཁན་ལ་མཁས་པ་ཡོད་མཁན་དེ་འདྲས་ཡོད་ན། དོན་གཅོད་ལས་ཁུངས་འབྲེལ་བ་བྱེད། ཤེས་རིག་ལས་ཁུངས་ཐོ་ཕུལ་རོགས་བྱེད། ཁོང་ཚོ་ཐག་རིང་པོ་བསྡད་ཡོད་པ་ཡིན་ནའི་ང་ཚོ་བསམ་བློ་གཅིག་འདི་རེད། འདི་ཨེ་ནི་མེ་ཤན་གཅིག་པོ་མ་རེད། ལག་རྩལ་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ལ་ག་པར་ཡོད་པ་ཡིན་ནའི། སོ་སོ་དེ་རྡ་རམ་ས་ལ་ད་གིན་ཤེས་རིག་བཀའ་བློན་བཀའ་གནང་ནང་བཞིན་བྱས་ད་ཚང་མ་རྡ་རམ་ས་ལ་ཡང་ཡོང་ལས་ཀ་སྤྲད་ས་ཟེར་ཡོད་མ་རེད། དེ་ཡིན་དུས་ཚུར་ཐག་རིང་པོ་ཅིག་བསྡད་ཡོད་པ་ཡིན་ནའི་བོད་པ་ཅིག་ཡིན་པའི་ཐོག་ནས་ཅིག་ཞེན་ཁོག་དང་ལ་རྒྱ་དང་ཅིག་ཡོད་པ་ཡིན་ན། འདི་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ཡོང་དགོས་ཡ་གང་ཡང་མི་འདུག་འཆར་གཞི་ཆུང་ཆུང་ཅིག་བཟོས་བྱས་དེ་ནས་སི་ཀི་རིབ་ཐུང་ཐུང་ཅིག་བཟོས་ཐུབ་ན་སྐར་མ་2་3་གྱི། ཨ་ནི་ཕྲུ་གུ་གཅིག་ཁོ་རང་ང་འདི་བཟོ་ཤེས་ཀྱི་ཡོད་དེ་འདི་ཁོ་ལ་ཕར་བྱེད་རོགས་བྱས་ཟེར་ནས་ཁོ་རང་གིས་ང་གཞུག་མ་བོད་སྤྱི་པའི་དོན་དག་ཅིག་བྱས་ཡིན། ཁོ་རང་གིས་བཟོས་ཤེས་ཀྱི་ཡོད་དེ་མི་མིའི་ལྟ་ཡོང་དུས་བསམ་པ་ལ་ཕན་ཐོགས་ཡོང་གི་ཡོད་ན་སྤོབས་པ་ཞིག་ཡོང་གི་རེད་པ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ཚུར་ད་སྤྱི་ཚོགས་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་གདོང་ལེན་འདི་གའི་ཚང་མ་ང་ཚོ་གོ་སྐབས་ལ་ཚུར་ག་འདྲས་སེ་བསྒྱུར་དགོས་ཀྱི་འདུག་ད་འདི་བསམ་བློ་བཏང་ཡ་རེད་ཤག་མ་གཏོགས་དཀའ་ངལ་འདི་གཅིག་པུ་འདུག་ཟེར་ལབ་ཕན་གྱི་མི་འདུག་འོ་འདུག་བྱས་ནས་འདི་སྒང་ལ་ཁོང་རྣམ་པ་གཉིས་ཀར་བཀའ་གནང་སོང་བས་སྐད་བཤད་པ་གཅིག་པུ་ཕན་གྱི་མི་འདུག་ད་གང་ལྟར་ལག་རྟགས་སྒང་ཕབ་དགོས་འདུག་མ་གཏོགས་བྱེད་ཀྱི་སྐད་བཤད་ལོ་མང་པོ་འགྲོ་རེད། ད་གིན་ཤེས་རིག་བཀའ་བློན་བཀའ་གནང་ཡ་དེ་ནང་ལོགས་ལས་ད་ལྟ་ཡིན་པ་ཡིན་ནའི་རེད། ད་ང་ཚོ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ད་སྡོད་ཁང་མེད་མཁན་ཅིག་ལ་སྡོད་ཁང་མང་པོ་ཅིག་སྤྲད་དགོས་རེད་ལབ་དུས། ད་དེ་གའི་ཚང་མ་ལས་ཀ་དེ་སུས་བྱེད་རེད། ཁང་པ་དེ་སུས་རྒྱག་གི་རེད། ང་རང་སྒེར་སྒེར་མེད་གི་བོད་ལུགས་ཀྱི་ཁང་པ་ཞིག་རྒྱག་དགོས་རྒྱབ་པ་རེད། ཡོད་མ་རེད། བོད་པ་ལས་ཀ་བྱེད་མཁན་ཡོད་མ་རེད། འོ་ད་གང་ལྟར་ཁང་པ་བརྩིག་དགོས་ཀྱི་ཡོད་ན་རེད། ཊའིལ་བཏིང་དགོས་ཀྱི་ཡོད་ན་རེད། ཆུ་འཐེན་དགོས་ཀྱི་ཡོད་ན་རེད། གློག་བཟོ་དགོས་ཀྱི་ཡོད་ན་རེད། ད་རྩིས་འདི་ང་རང་ཚོ་ནང་མི་གིས་བཏང་ཡག་མ་གཏོགས་ཅིག་གི་རེད་བ། དེ་མ་གཏོགས་ཅིག་གི་གཞན་པ་ཚང་མ་རྒྱ་གར་རྐྱང་རྐྱང་ཐོག་བཀབ་དགོས་ཀྱི་ཡོད་ན་ཚང་མ་ ད་མི་རྒྱ་གར་ལ་ཕན་ཐོགས་ད་ཡག་པོ་རེད་དེ། ཡིན་ནའི་ང་རང་ཚོ་ལ་ལག་ཤེས་ལ་ཆུང་ཙག་ཆུང་ཙག་ཚོ་ཡོད་པ་ཡིན་ན། ད་ལྟ་ནས་ངའི་མཉམ་འབྲེལ་ཚོ་ལ་མངགས་ཀྱི་ཡོད། མ་འོངས་པ་ང་ཚོ་ལས་གཞི་འདི་འདྲ་ཡོད་རེད་ད། རྒྱ་ཆེན་པོ་རེད། ད་འདི་འདྲའི་གཅིག་ཡོད་མ་ཡོང་གི་སྔོན་ལ་དཔེར་ན་མཉམ་འབྲེལ་གྱི་འདི་འགན་འཁྱེར་མཁན་གྲུབ་ཀྱི་འདུག་ན། ད་ལྟ་ནས་མི་ཁ་ཤས་ཀྱིས་རྟགས་བརྒྱབ་བྱས་ཊེ་ནིང་བཏང་རོགས་བྱེད་ཟེར་ན་ང་ཚོ་ཊེ་ནིང་བཏང་གི་རེད་ཟེར། བ་བཏང་བྱས་ཚུར་ཡོང་གཞིས་ཆགས་ད་ག་རང་ནང་ལ་ཡིན་ད་བྱས་གཞིས་ཆགས་ད་ག་རང་ནང་བོད་པའི་གི་དངུལ་ཡོད་པ་དེ་བོད་པའི་རང་ནང་སྐོར་ར་ག་ཚོད་མང་རྒྱབ་ཐུབ་ནས་དེ་ག་ཞིག་ང་ཚོ་རྒྱུན་གནས་འཐེན་ཡ་ལ་ཡ་ཐུབ་ཡ་ལ་ཕན་གི་རེད་བ། ལས་ཀ་མེད་ཟེར་ལབ་དེ་མ་ཉེ་བ། སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་ཡ་ཅིག་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་མེད་ཡོད་མ་རེད་གསུངས། ལས་ཀ་བྱེད་འདོད་མེད་པ་ཡོད་རེད་གསུངས་རེད། རེད་ཟེར་དེ་དངོས་ཡོད་རེད། གླ་ཆ་5000་6000་དེ་འདྲའི་7000་8000་དེ་བོད་པའི་ཡག་པོ་ཞིག་མ་རེད། ཡག་པོ་བྱེད་རོགས་བྱེད། ལས་ཀ་མ་བྱེད་པའི་གོམས་གཤིས་དེ་སྐྱིད་ལ་སྙིང་པོ་བྱེད་ཡག་གི་གོམས་གཤིས་དེ་བྱེད། ཕྱི་རྒྱལ་འགྲོ་ཡའི་རྨི་ལམ་འདྲ་རྐྱང་རྐྱང་བཏང་། ཕར་ཕར་འགྲོ་ནས་མི་དཀའ་ལས་རྒྱག་དགོས་རེད་མ་གཏོགས་ཅིག་མི་ད་ག་ལྟོ་རྐྱང་ཡོང་ལ། ལས་བྱེད་གོམས་གཤིས་དེ་བརླག་པ་ཡིན་ན་ཨ་ནི་རྒྱ་སེམས་ཆགས་འགྲོ་གི་འདུག་འདུག་བྱེད་དུས་གང་ལྟར་ད་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་བཟོ་ལྟ་བཟོ་དགོས་ཀྱི་ཡོད་ན་ནི་ཤེས་ཡོན་འདི་ལ་རག་ལས་འདུག་ལྷག་པར་དུ་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་ད་ལྟ་སྲིད་བྱུས་འཛིན་སྟངས་འདི་སང་ཉིན་ང་ཚོ་གྲོས་ཚོགས་ནང་ལོགས་ལ། ང་ཚོས་ཅིག་ག་ཚོད་བཀའ་ཤག་གི་གསལ་བཤད་ཀྱི་ཅིག་འཁྱེར་ཡོང་ཡ་རེད། དེའི་ནང་ལོགས་ལ་ད་ཅིག་བཀོད་ཀྱི་ཡོད། ཤེས་ཡོན་གྱི་སྲིད་བྱུས་དེ་ག་ན་ཁོ་ཚོས་ཁ་ཆེན་ས་ཁྲིམས་འགྱུར་བ་བཏང་ཡོད་ཞེས་བྱས་ཅིག་བཤད་བཤད་བཞིན་ད་ཕྱི་ཟླ་12་ནས་ད་ལྟ་བར་དུ་གནས་སྟངས་བཤད་བཤད་དེ་ཡིན་ནའི་རྩ་ཁྲིམས་ལ་འགྱུར་བ་དངོས་སུ་བཏང་ཡོད་མེད་དེ་ཤེས་ཀྱི་མི་འདུག་ད་པུ་ཏུང་ཧྭ་ནང་བསླབ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ག་རེ་འབྲེལ་བ་ཆགས་ཡོད་ཟེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དོན་ཚན་19་འདི་ལ་འགྲེལ་བཤད་རྒྱབ་ཡོང་གི་འདུག་བ། 19་འགྲེལ་བཤད་རྒྱབ་ཡོང་དུས་ཚང་མ་གཅིག་གྱུར་བཟོ་ཡ་སྐད་ཆ་འདུག་ས་གནས་ལ་ཡང་ཤེས་ཡོན་གྱི་སྲིད་བྱུས་བཟོ་ཡ་གི་ས་གནས་མི་རིགས་རང་སྐྱོང་ཁྲིམས་དེ་ཚོ་ནང་ལོགས་ལ་ཡང་འགྱུར་བ་བྱས་བཏང་མེད་པ་བྱས། ད་གལ་སྲིད་ཁོ་ཚོས་བསམ་བློ་འདི་འདྲ་ཅིག་འཁྱེར་གྱི་ཡོད་པ་ཡིན་ན། ཨ་ནི་རིམ་པས་རིམ་པས་རྩ་ཁྲིམས་ནང་ལོགས་ནས་འགྱུར་བ་བཏང་བྱས་གང་ལྟར་བོད་ནང་ལོགས་ལ་ད་གནས་སྟངས་ཁག་པོ་ཞེ་པོ་ཅིག་བཟོས་དང་ད་ལྟའི་འདིའི་སྲིད་བྱུས་འདིའི་ཐོག་ནས་ཆ་ཚང་ཅིག་འགྲོ་ཐུབ་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ལོ་བཅུ་ཕྲག་གཅིག་གཉིས་འགོར་མ་རེད་པ། ཁ་སང་མི་རབས་གཅིག་བརྗེ་པོ་རྒྱག་ཡ་ལ་སློབ་གྲྭ་འགྲིམ་རིང་གཅིག་རེད་པ། འཛིན་གྲྭ་དང་པོ་ནས་12་13་14་15་བར་དུ་ལ་མི་ལོ་15་ནང་ལོགས་ལ་རྦད་དེ་མི་རབས་འགྱུར་བ་ཐེབས་འགྲོ་གི་རེད་པ། དེ་བྱས་ཙང་ད། འདི་ལམ་ལྷོང་ལ་ཕྱིན་བཅུག་པ་ཡིན་ན་དེ་ང་ཚོ་མི་རིགས་ངོ་བོ་ཁོ་རང་བརླག་འགྲོ་གི་རེད། དེ་སློབ་ཕྲུག་ཚོ་སློབ་གསོ་བྱེད་པའི་སྐབས་ལ་དགེ་རྒན་ཚོ་ཇི་ལྟར་བོད་ནང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་དེ་ཚོ་གཞི་བཞག་སྟེ་ད་ང་ཚོས་ཏོག་ཙམ་དོ་སྣང་ཆེ་ཙམ་བྱེད་དགོས་པ་དང་། དེ་ཚོའི་སྒང་ལ་བོད་ཀྱི་གནས་སྟངས་དེ་འགྲེལ་བཤད་སྐྱོན་གྱི་སྐྱོན་གྱི་བྱས་བྱས་འདུག་ཕྱིན་ཐུབ་པ་ཡིན་ན། ཡག་པོ་མེད་འགྲོ་བསམ་གྱི་འདུག་ཨ་ནི་གཞན་པ་དགེ་རྒན་གྱི་མཐུན་རྐྱེན་དང་ད་སཱི་ཤེས་ཡོན་ཡིན་པ་ཡིན་ན་ད་ལྟ་བར་དུ་ཅིག་ག་ཚོད་ཅིག་གནང་ཐུབ་ཡོད་རེད། ག་ཚོད་ང་ཚོས་གནང་དགོས་ཀྱི་རེད། དུས་ཚོད་ག་ཚོད་ཅིག་བཞག་དགོས་ཀྱི་རེད། དེ་ཚོ་ཟེར་ཡ་དེ་ཚོ་ངས་ཞུ་ཤེས་ཀྱི་མ་རེད། སྐབས་ཤིག་ནི་ད་ལྟ་ཁོ་རང་རང་གི་ཐུགས་འགན་བཞེས་བྱས་ཁོ་རང་ཚོས་ཀྱི་ཅིག་བཟོས་གནང་ཡོད་རེད། དེ་འདིའི་ནང་ལོགས་ནས་ད་ཁོ་ཡིག་ཚད་བཏང་ཡ་དང་དེ་འདྲ་བྱས་མེད་དུས། དགེ་རྒན་ཚོ་ལ་ཡང་ཅིག་དེ་འདྲའི་སློབ་གསོ་སྤྲད་སྟངས་ཀྱི་དུས་ཚོད་སྔོན་ཕྱིན་ན་ད་གུ་རུ་ཇི་དུས་ཚོད་ཞེ་དྲག་ཡོད་མ་རེད། མ་གཏོགས་གཞན་པ་གུ་རུ་ཇི་ཅིག་སྐོར་ཡང་མིན་ན་ཁོང་ཚོ་དེ་གའི་ཅིག་ལ་གུ་རུ་ཇི་གི་གཞུང་མ་ཅིག་སློབ་གྲྭ་སོ་སོ་སོ་ལ་སཱི་ཤེས་ཡོན་གྱི་འགན་འཁྱེར་མཁན་ཚོ་ལ་སློབ་གསོ་སྤྲད་དུས་སྤྱི་བཏང་ཤེས་རིག་ལས་ཁུངས་ནང་འགན་བཞེས་མཁན་ད་ཡོད་པ་རེད་པ། འཛིན་སྐྱོང་དང་ནང་ཐོག་ནས་ཅིག་མ་སུ་སུ་ཡོད་པ་ཡིན་དེ་ཚོ་དགེ་བཤེས་ལྷག་རྡོར་ལགས་དང་ཡང་གཞན་པ་སུ་སུ་དགེ་བཤེས་ལགས་ཅིག་གཅིག་པུ་དུས་ཚོད་མ་ཡང་རྣམ་པ་ཚོའི་ནང་ལོགས་ནས་དུས་ཁོམ་བྱུང་བ་ཡིན་ན་དེ་ཚོ་ཅིག་ག་སུ་ཡང་སློབ་སྟངས་དེ་ཚོ་སྐོར་ལ་ཡང་ཅིག་དགོངས་པ་བཞེས་ཕྱོགས་ཚུལ་ཁ་ཤས་ཡང་དགེ་རྒན་མཐོང་རྒྱ་ཏོག་ཙམ་ཡོད་སྲིད་ཀྱི་རེད། ཁ་ཤས་མཐོང་རྒྱ་ཞེ་དྲག་ཡོང་གི་མ་རེད། དེ་དང་ཡིན་གཅིག་མིན་གཅིག་ལྟ་གྲུབ་དགེ་རྒན་དེ་མཉམ་དུ་བཞག་དགོས་འདུག་པས་མི་འདུག་པས། ཁ་སང་ཐོག་མ་ཐོག་མ་དུ་ང་ཚོའི་མིའི་བསམ་བློ་དེ་ད་ང་ཚོ་ཚང་མ་གཅིག་པ་རེད། ང་ཚོའི་སྔས་མ་དེ་འདྲ་རེད། བསམ་བློ་མཁྲེགས་པོ་ཡིན་དུས་ང་ཚོ་ནང་པ་སངས་རྒྱས་པ་རེད། སཱི་ཤེས་ཡོན་སློབ་སྦྱོང་བྱེད་དགོས་མ་རེད། སཱི་ཤེས་ཡོན་བྱས་པ་ཡིན་ན་ནང་ཆོས་བྱས་དགའ་འགྲོ་གི་རེད་ཟེར་དེ་འདྲས་ད་བསམ་ཚུལ་མང་པོ་ད་འདི་ཚོ་ད་ཕལ་ཆེར་ཕལ་ཆེར་ཚང་ཡོད་ཀྱི་རེད་བསམ་གྱི་འདུག་ད་སྐུ་མདུན་བཀའ་གནང་ད་སློབ་དེབ་དེ་ལ་དུ་ཡང་ཟེར་དེ་དུས་ནས་བསམ་པ་ལ་དང་པོ་དུ་བ་བུ་སྟོག་འགྲོ་གི་འདུག་འདུག་ཡོང་གི་འདུག་བ། སཱི་ཤེས་ཡོན་དེ་ཞུ་ལབ་ན་ཨ་ནི་ཅིག་ནང་ཆོས་ལྟ་གྲུབ་ལ་ཡང་ཚུར་མ་ཡང་ཉམས་མེད་འགྲོ་གི་རེད་བསམ་ནས་དང་དགའ་འགྲོ་གི་རེད་བསམ་ནས་འགྲོ་གི་རེད། དེ་མ་གཏོགས་འདི་ཏོག་ཙམ་གཟབ་གཟབ་གནང་མ་གཏོགས་ཁ་སང་ང་ཚོ་ལྟ་གྲུབ་དགེ་རྒན་ཚོ་ཡང་ནང་ཆོས་ཀྱི་ཞེན་ཁོག་དེ་ཤུགས་ཆེན་པོ་ཡོད་རེད་བ། དེའི་གདན་ས་ཁག་ནས་ཞུ་མཐོང་རྒྱ་ཐོས་རྒྱ་མེད་པ་དེ་འདྲའི་ནང་པ་ཅིག་ལ་འགན་སྤྲད་བཤད་པ་ཡིན་ན་ཡང་སཱི་ཤེས་ཡོན་བསླབ་དགོས་ཡ་གི་དགོས་པ་དང་དམིགས་ཡུལ་གཞིར་བཟུང་ཅིག་ཏག་ཏག་ཅིག་དེ་ཐུག་རེད་ཐུག་མ་ཁ་སང་མཐའ་མ་དེ་ལག་བསྟར་བྱེད་མཁན་དེ་གང་ལ་བབ་ཡོང་དགོས་རེད་བ། ང་ཚོས་དེ་བསམ་བློ་འདྲ་ཞིག་བཏང་གྲོས་འགྲོ་བྱས་ གཞུང་སྒང་ལ་ཡང་ཁྲིམས་དང་སྒྲིག་གཞི་དང་ལམ་སྟོན་འདྲ་བོ་ཅིག་མང་པོ་ཅིག་བཟོས། དངོས་སུ་མ་གིར་ལག་བསྟར་བྱེད་མཁན་ཚོ་ད་ཕྲུ་གུ་ལ་ཡང་སློབ་ཁྲིད་བྱེད་མཁན་དེ་གས་དེ་ཆགས་བསྡད་ཀྱི་ཡོད་དུས། རྒྱུན་ལྡན་གྱི་དགེ་རྒན་ད་བོད་པའི་དགེ་རྒན་ཡིན་པ་ཡིན་ན་ཁོ་སོ་སོའི་སློབ་ཚན་ག་རེ་ཡིན་མིན་མ་ལྟོས་པའི་གི་སཱི་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་བསླབ་བྱ་བཟང་པོ་དེ་ཚོ་ག་དུས་ནས་རྒྱབ་ཆོག་གི་རེད་བ། ད་ཟུར་དུ་ག་འདྲ་བཞག་དགོས་འདུག་དེ་ཚོ་ང་ཚོ་སློབ་གྲྭ་ཚང་མ་ལ་གཅིག་མཚུངས་བྱེད་ཐུབ་པ་ཡིན་ན། ད་ལྟ་ང་ཚོའི་རེ་བ་ཙམ་ཞིག་རེད། སློབ་གྲྭ་ཅིག་ཟླ་སྒྲིལ་བྱེད་ཡ་ཚོས་ད་ལྟ་ང་ཚོ་འདོད་པ་ཡོད་པ་ནང་བཞིན་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་ཁག་ནི་ཁག་ཡོད་མ་རེད། སྒྲིག་འཛུགས་སོ་སོ་སོ་ལ་ཡང་ཁོ་གདོང་ལེན་བྱེད་དགོས་པ་ཡོད་རེད་བ། ཡིན་ནའི་མ་འོངས་པ་གང་ལྟར་ང་ཚོ་ཁྱོན་ཡོངས་ཀྱི་སྲིད་ཇུས་ཤིག་སྒང་འགྲོ་མ་ཐུབ་པ་ཡིན་ན་ང་ཚོ་ཚང་མ་ལོག་ལ་དཀའ་ངལ་འཕྲད་ཡ་ཡིན་པ་དེ་ཉག་གཅིག་རེད། དེ་སྒང་ལ་དགོངས་པ་བཞེས་དགོས་ཡ་ཡོད་རེད་དེ། ཨ་ནི་གཞུག་མ་ང་ཚོ་སི་ཀོ་ལར་ཤིབ་དེ་ཚོའི་དེ་ཞིག་ཡང་ཞིག་ནས་ཅིག་ཕར་ཚུར་བསྒྱུར་བཅོས་འདྲ་བོ་དེ་ཞིག་བཏང་དགོས་འདུག་མི་འདུག་དེ་ཚོ་གཟིགས་ཡ་ཞིག་དང་ལོ་གཅིག་གི་དུས་ཚོད་ཤོར་རེད། དེ་ཚོའི་གཞུག་མ་མ་སུ་རི་དང་DCV་དང་དེ་སམ་བྷོ་ཊ་ཚང་མ་ཐུན་མོང་གི་ཐོག་ནས་ཅིག་བསམ་ཚུལ་འདྲ་བོ་ཞིག་སྤུངས་ཐུབ་པ་ཡིན་ན་གཞུག་མ་ང་ཚོ་ནང་ཁུལ་ཅིག་སྐད་ཆ་དེ་ཚོ་ཞེ་དྲག་ཞེ་དྲག་མ་དགོས་པ་བྱས། དེ་ཚང་མ་མཐུན་པོ་བྱས། ཨ་ནི་སོང་ན་ང་ཚོ་རིག་གཞུང་ཕར་མ་འགྲོ་སྔོན་ནས་དེ་བ་ཅིག་ང་ཚོ་དུས་ཚོད་ཅིག་རག་གི་འདུག་ན་བལ་ཡུལ་ནང་གནས་སྟངས་ནི་ང་ཚོ་དེ་ཤེས་དགོས་འདུག་ད་ལྟ་ང་ཚོ་ད་ཕ་གིར་དངོས་སུ་འགྲོ་ཡ་རག་གི་མེད་དུས་སྐད་ཆ་རྒྱབ་ལོགས་ནས་མང་པོ་ཞིག་གོ་བསྡད་མ་གཏོགས་ཅིག་གིས་རྩ་བའི་ང་ཚོ་ལས་བྱེད་བཏང་ཡ་ད་ཚོ་བསམ་བློ་ཡོད་ནས། ཁྱེད་རང་ངོས་ནས་ད་ལྟ་ད་Snow Lion Foundation་འདི་གི་འགན་ཞིག་འཁྱེར་བསྡད་ཀྱི་ཡོད། ཁྱེད་རང་དེའི་སློབ་སྟོན་ཚོགས་ཆུང་ནང་ཡོད་པ་བྱས་ཞེས་Snow Lion Foundation་ནང་ཡོད་དུས་བལ་ཡུལ་ནང་ལོགས་ལ་ཅིག་ཤེས་ཡོན་གྱི་འགྲོ་སྟངས་དང་མཐུན་རྐྱེན་ཆ་ཚང་དང་དེ་ཚོ་སྐོར་ལ་ཁོང་རྣམ་པ་གཉིས་ལས་ཆ་ཚང་ཅིག་ཉག་ཚང་ཡོང་གི་ཡོད་ཀྱི་རེད། ད་རིང་དེ་ཡོང་པའི་ཞོར་ལ་ཆ་ཚང་ཅིག་ཉག་ཚང་ཞུ་ཐུབ་ན། ད་ལྟ་ཁོང་ཐུགས་ཁྲལ་ཏོག་ཙམ་ཡོད་རེད། ད་སྔོན་རྩིས་ག་ཅིག་ཐེབས་ཀྱི་ཡོད་རེད། དེ་རེད་དེ། ཡིན་ནའི་དུས་ཚོད་བཏོན་བྱས་ནས་རྣམ་པ་ཚོ་དེ་གོ་བསྡུར་ཡག་པོ་ཞིག་བྱས་ན་དེ་ཆང་ཚུགས་ཐེབས་པའི་གི་གོ་སྐབས་དེ་ཟིན། ཨ་ནི་གཞན་པ་ད་དམིགས་བསལ་ང་ཡ་དེ་རྒྱུན་ལྡན་གྱི་དེ་ནང་ལོགས་ལ་ངས་ཞེ་པོ་ཅིག་རྣམ་པ་ཚོར་ཞུ་ཐུབ་ཡ་དང་ཐུགས་ཕན་གསོ་ཡ་གི་བསམ་འཆར་དེ་འདྲ་ཕུལ་ཡ་དེ་འདྲ་ཞེ་པོ་ཅིག་ཡོང་གི་མ་རེད། ཨ་ནི་ཁོང་ཤེས་རིག་བཀའ་བློན་དང་དྲུང་ཆེ་ཡོད་རེད། དེ་ནི་དགེ་བཤེས་ལགས་དེ་ཡོད་དུས་ཙམ་པ་ལ་ད་ག་རང་གནང་རོགས་གནང་། རྣམ་པ་ཚོས་དེ་སྒང་ཕྱག་ལས་མང་པོ་གནང་ཡོད་དུས་དུས་རེད། ད་ང་ཚོའི་གི་བསམ་བློ་དེ་གང་ལྟར་བཀའ་ཤག་སྐབས་16་པའི་གི་བསམ་བློ་དེ་ག་རེ་ཟེར་ན་ལས་ཀ་ག་འདྲ་བྱེད་པ་ཡིན་ནའི་ང་ཚོ་སིས་ཊམ་ཡག་པོ་ཞིག་བཟོ་དགོས་འདུག་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན་མ་འོངས་པ་སྲིད་སྐྱོང་ཡིན་ན་རེད། སུ་མི་སུ་འདྲ་ཞིག་སླེབས་པ་ཡིན་ནའི་ཁོ་ལམ་སང་ཅིག་ག་འཇུག་མི་འཇུག་བྱས་མེད་པ་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་གི་ངོ་ཐོག་ནས་ཁྲིམས་དང་སྒྲིག་གཞི་དང་དེ་ཚང་མ་ལམ་སྟོན་གཞི་བཟུང་བྱས་ནས་འགྲོ། ཡང་ལག་བསྟར་བྱེད་མ་ཐུབ་པ་དེ་ཚོ་སྐབས་མཚམས་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་མར་སྟོན་གི་སྟོན་གི་བྱས་ནས་མར་ལག་བསྟར་བྱེད་མ་ཐུབ་པ་ཅིག་ཁྲིམས་སྒྲིག་གཞི་ནང་བཞག་བཞག་ཡང་འདི་འགལ་ཤག་འདི་འགལ་ཤག་ཟེར་ཡ་བཟོ་འདྲ་ཆགས་འགྲོ་གི་རེད། ཡང་རྣམ་པ་ཚོ་ཁག་ཅིག་ལོ་མང་པོ་ཕྱིན་ཕྱག་ལས་གནང་ཡོད་དུས་ཡང་དེ་ཡང་སྐབས་སྐབས་ལ་དེ་ལས་ཏོག་ཙམ་རྒྱ་ཆེར་ཕྱིན་ནས་ཚོགས་དགོས་ཡ་དེ་རེད་འདུག་བས། རྣམ་པ་ཚོ་ཡོད་ཡོད་པ་བྱས། ཡང་དེ་ལས་ཏོག་ཙམ་རྒྱ་ཆེ་ཟིན་ཏེ་ཡང་ཏོག་ཙམ་ཅིག་ལྷག་པར་དུ་ད་ལྟ་སྤྱི་ཡོངས་ལྷན་ཚོགས་ཀྱི་དེ་ཚོ་སྐབས་ལ་བསམ་ཚུལ་སྤུངས་བསྡད་མཁན་དེ་ད་ང་ཚོ་ལས་ཀ་ག་ཚོད་ཅིག་ཡག་པོ་བྱས་པ་ཡིན་ནའི་བསམ་ཚུལ་སྟོན་མཁན་ཡོང་བསྡད་ཀྱི་རེད་པ། ད་ཚང་མ་ལ་འདོད་པ་ཁེངས་པ་ཡོང་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་ཅིག་དགོངས་པ་བཞེས་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ནི་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ད་ལྟ་འདིའི་སྒང་ལ་གཅིག་དེ་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་སློབ་ཕྲུག་བུ་མོ་ཚོའི་གི་བདེ་འཇགས་ཟེར་བ་རེད་ད། ཁོང་ཚོར་གནོད་འཚེ་མ་ཡོང་ཡ། ཡང་ཅིག་དེ་ཚོ་སློབ་གྲྭ་ནང་ལོགས་ད་ལྷག་པར་དུ་zero tolerance་རང་བུད་མེད་ལ་ཡང་ཅིག་ད་དགེ་རྒན་ཡིན་ནའི་ལས་བྱེད་ཡིན་ནའི་སློབ་ཕྲུག་ནང་ཁུལ་ཡིན་ནའི་རེད། དེ་ཚོ་ཚང་མ་དེ་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས། ད་ལྟ་བུད་མེད་འདི་གའི་དེ་སེཕ་ཕིལ་བྱེད་ཡ་ཅིག་ག་པར་འགྲོ་བ་ཡིན་ནའི་སློབ་གྲྭའི་ཁོར་ཡུག་ཡིན་ནའི་ཕྱི་ལོགས་ཡིན་ནའི་ད་གང་ལྟར་ང་ཚོ་འགན་ཡོད་པ་དེ་སློབ་གྲྭའི་ཁོར་ཡུག་དེ་རེད། སློབ་གྲྭའི་ནང་ལོགས་ལ་དགེ་རྒན་གྱིས་ཕྲུ་གུ་ལ་བཙན་གཡེམ་བཏང་ཟེར་སྐད་ཆ་ལྟ་བུ་དེ་འདྲ་བྱུང་བ་ཡིན་ན་ད་དེང་སང་ཉེན་ཚབས་ཆེན་པོ་རེད་པ། དེ་ཚོ་ཚང་མ་ལོ་ང་ཚོ་དང་པོ་ནས་རྦད་དེ་སྔོན་འགོག་ཤུགས་ཆེར་བྱེད་བྱེད་དེ་དགེ་རྒན་ཡིན་པ་ཡིན་ནའི་ལས་བྱེད་ཡིན་པ་ཡིན་ནའི་ལམ་སང་མར་ཕྱིར་འགྱངས་མ་གཏོགས་ཅིག་གིས་ད་དེ་འདྲ་བྱུང་ཚར་བའི་རྗེས་ལ་ད་ཞུ་གཏུག་བྱེད་ས་ད་དེ་ཚོ་ས་ཆ་མེད་པ་གི་གནས་སྟངས་ཚོ་ང་ཚོ་ཏོག་ཙམ་དྲག་པོ་བྱེད་དགོས་ས་ཏོག་ཙམ་དྲག་བྱས་ན་མ་གཏོགས་ཅིག་གིས་འདི་ཚོ་གནས་ཚུལ་གཅིག་བྱུང་གཉིས་བྱུང་ཟེར་ལས་ཀ་གི་ཡག་པོ་རྒྱ་བྱེད་ཀྱི་ཡོད་པ་ཡིན་ནའི་དེ་འདྲའི་གནས་ཚུལ་གཅིག་གིས་རྦད་དེ་མེད་པ་བཟོས་ཤག་དེ་ཚོ་ཏོག་ཙམ་ཅིག་དགོངས་པ་བཞེས་བྱས། གཞན་པ་ད་མི་ཤེས་ཞུ་ཡས་གལ་མི་འདུག་འདི་ཏོག་ཙམ་ད་ལྟ་ལམ་སང་གལ་ཆེན་པོ་ད་གལ་མི་འདུག་དེ་ཡིན་ནའི་ད་འབྲིང་རིམ་དང་མཐོ་རིམ་གྱི་ཤེས་ཡོན་གྱི་སྲིད་བྱུས་ཅིག་བཟོ་ཡས་ཀྱི་དུས་ཚོད་ལ་བབ་འདུག་བབ་མི་འདུག་བབ་མི་འདུག་ག་ཟེར་ན་ད་འདི་བསམ་བློ་བཏང་ཡས་ལ་ང་ཚོ་འབྱུང་འགྱུར་གྱི་ལོ་ལྔ་བཅུ་15་20་གི་གནས་སྟངས་བསམ་བློ་བཏང་ནས་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ག་ཚོད་རེད་ད། ཁ་ཐུག་ཁ་ཐུག་བཟོ་ཡ་མེད་པ་ཅིག་རེད་བ། དེ་ཡང་དེ་ཚོ་ལ་ཏོག་ཙམ་ཅིག་གྲ་སྒྲིག་བྱེད་དགོས་ཡ་གི་དེ་འདྲའི་ཡོང་གི་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་ཡང་རི་སར་ཆི་བྱེད་དགོས་ཡ་དང་། གནས་ཚུལ་མཁོ་སྒྲུབ་བྱེད་དགོས་ཡ་དེ་འདྲའི་ཏན་ཏན་ཡོང་སྲིད་པ་རེད། ཨ་ནི་སྐུ་ངོ་བཀའ་བློན་མཆོག་དང་ལྷན་ཚོགས་ཀྱི་སྐུ་ངོ་ཚོགས་གཙོ་སྐུ་ངོ་ཤེས་རིག་དྲུང་ཆེ་མཆོག་དང་ཚོགས་མི་ཚང་མ་ལོག་ལ་ད་ཡིན་དེ་ཤེས་རིག་ལས་ཁུངས་ཀྱི་གྲོས་ཚོགས་ཚོགས་པའི་སྐབས་དེ་བྲེལ་བ་ཚ་བའི་སྐབས་དེ་ལ་གོ་སྒྲིག་ཅིག་གནང་ཆང་ཚང་ལོག་དེ་ཚང་འཛོམས་ཕེབས་ཤག་ཞེས་ནས་བཀའ་གནང་གི་འདུག་དེ་ཡག་པོ་རེད་བསམ་གི་འདུག་ཡང་ཁ་ཤས་སླེབས་ཁ་ཤས་མ་སླེབས། ཨ་ནི་སླེབས་མེད་དུས་ཙམ་པ་ད་དེ་ང་མེད་པའི་སྐབས་ཐག་གཅོད་ཡོད་རེད་ཟེར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་བཤད་དགའ་པོ་ཡོད། དེ་ང་མེད་པའི་སྐབས་ལ་ཐག་གཅོད་ཡོད་རེད། འགྲིག་ཡོད་ན་རེད། འགྲིག་ཡོད་ན་ཡང་ང་མེད་ལབ་གི་མ་རེད་ཞེ་དྲག་འགྲིག་མི་འདུག་ན་ཡང་ང་མེད་པའི་སྐབས་བྱས་ད་དེ་ཚོ་མ་དགོས་བྱས་ཚང་མ་ལོག་གང་ལྟར་ཅིག་བཀའ་ཤག་བསམ་བློ་གཅིག་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། དེ་ནི་གོམ་པ་མདུན་སྤོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་གས་དེ་སྔོན་མའི་རྙོག་དྲ་དང་དེ་ཚོ་བཤད་ནས་དུས་ཚོད་འཕྲོ་བརླག་རེད། ད་མ་འོངས་པ་ག་འདྲ་ཞིག་ཡར་རྒྱས་གཏང་དགོས་ཀྱི་འདུག་སློབ་གྲྭའི་སྒྲོམ་གཞི་དང་སྒྲིག་འཛུགས་སྒང་ད་ཕལ་ཆེར་ཞེ་དྲག་རྣམ་པ་ཚོས་གནང་གི་ཡོད་ཀྱི་མ་རེད། དེ་ཤེས་རིག་ལས་ཁུངས་དང་ད་ཡང་སློབ་གྲྭ་སོ་སོ་སོའི་འགྲོ་སྟངས་ཤིག་ཡོད་རེད་པ། དེ་སོ་སོ་སོས་གནང་བསྡད་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་དེ་ཚོའི་སྒང་ལས་ཕར་ཚུར་གཅིག་གཅིག་ལ་ཕན་ཐོགས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཁོ་བོད་ཕྲུག་ཁྱིམ་སྡེ་དང་། ཨ་ནི་མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ་འདི་ཚོ་ཡང་ཁྱེད་རང་ཚོའི་མཉམ་དུ་པ་ར་པ་ར་ཅིག་འཛོམས་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཤེས་རིག་ལས་ཁུངས་གོ་སྒྲིག་བྱས་ནས་འཛོམས་དགོས་ཡ་དེ་འདྲ་གང་ཡང་མ་རེད། ཕན་ཚུན་འབྲེལ་བ་ཡག་པོ་བཞག་ཡ་དང་གཅིག་གཅིག་ཉམས་མྱོང་བླང་ཡ་དང་། ཨ་ནི་འགན་འཁྱེར་མཁན་ཚོས་ང་ཚོ་DCV་རེད་སམ་བྷོ་ཊ་སློབ་གྲྭ་ནང་འགྲོ་དགོས་མ་རེད་བསམ་དེ་འདྲའི་མ་ཡིན་པ་ཞིག་དེ་བས་ཡང་འགྲོ་དུས་ཙམ་པ་ལ་སམ་བྷོ་ཊ་སློབ་གྲྭ་སོ་སོ་ཁྱབ་ཁོངས་ཡིན་པ་ཡིན་ན་DCV་སློབ་གྲྭ་ཡོད་པ་ཡིན་ནའི་ཕར་ཚུར་ཕྱིན། དེ་བཞིན་ཕར་ཚུར་ལྟ་རེས་བྱེད་ང་ཚོ་གཅིག་ས་མཚམས་ཟིན་དགོས་ཡ་ཡོད་མ་རེད། དེ་ཚོ་ས་མཚམས་ཟིན་གཅིག་གཅིག་ཕར་ཚུར་ཕར་ཚུར་ཞིག་འགྲོ་ཡོང་གི་ཡིན་ནའི་དེ་ཡག་པོ་ཡོད་རེད། ཨ་ནི་ཚོགས་འདུ་ཡག་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་བཀའ་མོལ་ལྷུག་པོ་གནང་རོགས་གནང་། བཀའ་ཤག་གི་བསམ་ཚུལ་ད་ག་རང་ཡིན། ང་ཚོས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་གསུངས། ང་ཚོས་ལས་ཀ་བྱེད་སྟངས་ཐོག་ནས་ཁ་ཐུག་ཁ་ཐུག་གསུངས། ཁྱེད་རང་ཚོ་ལ་དགོངས་ཚུལ་ཡོད་ན་ང་ཚོ་འདི་ཅིག་སྡང་པོ་བྱས་ནས་བསམ་ལེན་དགོས་ཡ་མ་རེད། དགའ་པོ་བྱས་ནས་ལེན་དགོས་ཡ་ཅིག་རེད། དེ་རྒྱུ་མཚན་ཡོད་པ་ཡིན་ན་ང་ཚོ་ལག་ལེན་བསྟར། རྒྱུ་མཚན་མེད་པ་ཡིན་ན་དགོངས་དག་ང་ཚོ་རྒྱུ་མཚན་མཐོང་གི་མི་འདུག་ཟེར་ལབ་ཡ་རེད་བ། ཨ་ནི་གསང་པོ་གསང་པོ་བྱས་ནས་གསུངས། ཚོགས་འདུ་ཚོགས་དུས་ཙམ་པ་ལ་གསང་པོ་མ་གསུངས་པ་བྱས། ཨ་ནི་རྒྱབ་ལོགས་ཕར་ཕྱིན་བྱས་ད་ཁ་ཚན་གཅིག་བཤད་དགོས་བསམ་སྟེ་ཡང་ཅི་ཅི་ཅི་རྣམ་འགྱུར་བསྟན་བྱས་ང་བཤད་བཤད་མ་སོང་ཟེར་ཡ་སོར་དེ་ཆོས་སྐད་ཡོད་མ་རེད། དེ་སོ་སོ་དེ་འགན་ཆོད་རེད། རྐུབ་བཀྱག་ཅིག་སྒང་བསྡད་ཡོད་རེད། ཨ་ནི་རྐུབ་བཀྱག་དེ་སྒང་བསྡད་ཡོད་དུས་ཙམ་པ་དེའི་གི་འགན་གང་ཡོད་པ་དེ་གའི་ཚང་མ་ལ་སྒྲུབ་དགོས་རེད་མ་གཏོགས་ཅིག་གི་ངས་ད་དེང་སང་འདི་བཤད་བསྡད་ཀྱི་འགན་འཛིན་ལྷན་ཚོགས་མིང་འཁྱེར་ཚར་དུས་ཙམ་པ་ནི་འགན་འཛིན་ལྷན་ཚོགས་ལས་འགན་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གི་ལག་པ་ཆེ་ས་སུ་རུ་བྱས་འགྲིག་མ་རེད་ད། འོ་འདུག་བྱས་བྱས་རྣམ་པ་ཚོས་ད་འདི་ད་ལྟ་བར་དུ་འགན་འཐུས་ཚང་བཞེས་གནང་ཡོད་རེད། ནི་མ་འོངས་པ་ཡིན་ནའི་མཐུན་འགྱུར་གནང་རོགས་གནང་ཞེས་ནས་ད་ག་ལྟར་མ་འོངས་པའི་གི་མི་རབས་གསར་པ་དེ་ག་དེ་ཅིག་ང་ཚོ་ཚད་ལྡན་པ་བཟོ་ཐུབ་ཡ་ཅིག་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་ཅིག་ད་100%་ད་ང་ཚོ་ཡོང་ཐུབ་མ་རེད། དགོངས་པ་རླབས་ཆེན་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ག་ཚོད་མཉམ་མཉམ་ཅིག་ང་ཚོ་དེ་ང་ལ་ཕར་འགྲོ་ཡ་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད། ཐུགས་རྗེ་ཆེ།